ཕོ་བྲང་པོ་ཏ་ལ། སྙན་གྲགས་འཛམ་གླིང་ཡོངས་སུ་ཁྱབ་པའི་ཕོ་བྲང་པོ་ཏ་ལ་ནི། བོད་གངས་ཅན་གྱི་ཡུལ་དབུས་ལྷ་ས་གྲོང་ཁྱེར་དུ་ཡོད་པའི་དམར་པོ་རི་ཞེས་མཚོ་རྩིབས་སྨི་3700་ལྷག་ཙམ་ཡོད་པ། གླང་པོ་ཆེ་བྲེས་སུ་ཉལ་བ་ལྟ་བུའི་སྟེང་དུ་ཆགས་ཡོད་ཅིང་། ཕོ་བྲང་དེར་ཐོག་བརྩེགས་13་དང་། སྤྱིའི་རྒྱ་ཁྱོན་ལ་སྨི་གྲུ་བཞི་མ་130,000་ཙམ་ཡོད། ཕོ་བྲང་པོ་ཏ་ལ་ནི་སྤྱི་ལོའི་དུས་རབས་བདུན་པའི་ནང་བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་ཐོག་མར་བཞེངས་པ་དང་། སྤྱི་ལོའི་དུས་རབས་17་པའི་ནང་རྒྱལ་དབང་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་རིང་ལ་བསྐྱར་སྐྲུན་གནང་ཞིང་། སྡེ་སྲིད་སངས་རྒྱས་རྒྱ་མཚོའི་རིང་ལ་རྒྱས་སྐྲུན་མཛད་དེ། རིམ་བཞིན་ད་ལྟའི་ཕོ་བྲང་གི་གཞི་ཁྱོན་དེ་གྲུབ། ཕོ་བྲང་པོ་ཏ་ལ་ནི་བྲག་རིའི་ཐོག་ཁྲོ་ཆུ་བླུགས་ཤིང་རྡོ་བརྩིགས་ཏེ་རྨང་བཏིང་བ་དང་། གྱང་ནི་རྡོ་དང་ཨར་ཀ་རིམ་པ་རེ་བྱས་ནས་བརྩིགས་པ་ཡིན་པས། ལྕགས་ལྟར་སྲ་ཞིང་འཐས་ལ། ལོ་ངོ་སྟོང་ཕྲག་གི་རིང་ལ་ས་ཡོམ་སོགས་གནོད་པ་ཚབས་ཆེན་ཅི་བྱུང་ཡང་ཉམས་པ་མེད་པར་འགྱིང་ངེར་གནས་ཤིང་། གསེར་གྱི་རྒྱ་ཕིབས་ལས་འོད་ཟེར་ཆེམ་ཆེམ་འཕྲོ་བ་དང་། བཟོ་བཀོད་ངོ་མཚར་ཆེ་ཞིང་ལྟ་ན་སྡུག་ལ། ཤིན་ཏུ་མཐོ་ཞིང་བརྗིད་ཉམས་ལྡན་པ་ཞིག་ཡོད། ཕོ་བྲང་པོ་ཏ་ལ་ནི་ཤར་གྱི་ཕོ་བྲང་དཀར་པོ་དང་། ནུབ་ཀྱི་ཕོ་བྲང་དམར་པོ་གཉིས་ལས་གྲུབ་ཅིང་། ཕོ་བྲང་དཀར་པོའི་ནང་དུ་ཚོམས་ཆེན་ཤར་དང་། རྩེ་རུ་གཟིམ་ཆུང་ཉི་འོད་ཤར་ནུབ་གཉིས། གཞན་ས་གནས་སྲིད་གཞུང་གི་ལས་ཁུངས་དང་། ཚོགས་ཁང་། སློབ་གྲྭ་སོགས་ཡོད། ཕོ་བྲང་དམར་པོའི་ནང་དུ་ཚོམས་ཆེན་ནུབ་དང་། རྒྱལ་དབང་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐུ་གདུང་མཆོད་རྟེན། གསེར་གདུང་འཛམ་གླིང་རྒྱན་གཅིག་གིས་གཙོས་པའི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་མཆོད་རྟེན་སོགས་ཡོད། ཕོ་བྲང་པོ་ཏ་ལའི་ནང་དུ་རིན་ཐང་བྲལ་བའི་སྐུ་བརྙན་དང་ཐང་ག་ཧ་ཅང་མང་པོ་ཉར་ཚགས་བྱས་ཡོད་པ་དང་། ལྷ་ཁང་དང་ཚོམས་ཆེན་སོ་སོའི་གྱང་ངོས་སུ། གཏམ་རྒྱུད་དང་ལོ་རྒྱུས་མི་སྣའི་སྐོར་གྱི་ལྡེབས་རིས་མང་པོ་བྲིས་ཡོད། དེ་དག་གི་ཚོན་མདངས་རྣམ་པར་བཀྲ་ཞིང་། རི་མོའི་ཐོག་གི་ལྷ་སྐུ་དང་། མི། རི་དྭགས་སོགས་ནི་གསོན་ཉམས་ལྡན་པ་ཞིག་ཡོད། ད་དུང་ཀ་བ་དང་གདུང་མ་སོགས་ཀྱི་ཐོག་ཏུ། འབྲུག་དང་། སེང་གེ། ཁྱུང་། མེ་ཏོག་སོགས་བཀོད་ཡོད་ཅིང་། ཀ་བ་རེ་རེའི་མདུན་དུ་དཔྱངས་པའི་ཀ་འཕན་དང་། གདུང་མའི་ངོས་ཀྱི་ཕུར་མ་ནི་དར་ཚོན་སྣ་ལྔས་བཟོས་པས་མཛེས་ཤིང་ལྟ་ན་སྡུག་པ་ཞིག་ཡོད། ཕོ་བྲང་པོ་ཏ་ལ་ནི་དཔའ་ཞིང་ལས་ལ་བརྩོན་པའི་བོད་ཀྱི་ངལ་རྩོལ་མི་དམངས་ཀྱིས་རང་གི་བློ་རིག་ལ་བརྟེན་ནས་བསྐྲུན་པའི་རིན་ཐང་གཞལ་དུ་མེད་པའི་བཟོ་སྐྲུན་དངོས་པོ་ཞིག་ཡིན་ཞིང་། དེའི་ངོ་མཚར་ཆེ་བའི་བཟོ་བཀོད་སྒྱུ་རྩལ་གྱིས་བོད་རིགས་མི་དམངས་ཀྱི་བློ་གྲོས་དང་འཇོན་ཐང་མཚོན་ཡོད། ཕོ་བྲང་པོ་ཏ་ལ་དེ་ཉིད་ད་ལྟ་A5་རིམ་པའི་ཡུལ་སྐོར་མཛེས་ལྗོངས་ཁུལ་དང་། རྒྱལ་ཁབ་ཀྱི་གཙོ་གནད་རིག་དངོས་སྲུང་སྐྱོབ་སྡེ་ཚན་ཡིན་པ།